ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ད་རེས་ཉེ་ཆར་ཨབ་གྷ་ནི་སི་ཐན་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ནས། ཨབ་གྷ་ནི་སི་ཐན་གྱི་མི་མང་ཚོ་དང་ད་ག་ནང་བཞིན་ཡུལ་དེའི་ནང་ལ་དམག་ཞབས་སྒྲུབ་བཞིན་པའི་ཨ་མི་རི་ཀའི་དམག་མི་ཚོ་དང་མཇལ་འཕྲད་གནང་བའི་རྗེས་སུ། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་བསྒྲུབ་བྱའི་དམིགས་ཡུལ་དེ་དག་ཁ་གསལ་ནན་བརྗོད་གནང་ཡོད་པ་རེད། ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་ཨ་རིའི་གཞུང་འབྲེལ་མི་སྣ་ཁག་ཅིག་ཨབ་གྷ་ནི་སི་ཐན་ཡུལ་གྱི་ནང་ལ་གློ་བུར་དུ་གཟིགས་སྐོར་ཕེབས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡི་གཟིགས་སྐོར་འདིའི་སྐོར་གྱི་གནས་ཚུལ་དེ་དག་སྲིད་འཛིན་མཆོག་ཡུལ་འདིའི་ནང་ལ་ཕེབས་འབྱོར་གྱི་ཉིན་ཤས་ཙམ་གྱི་སྔོན་དུ་མ་གཏོགས། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་ལ་ཡང་སྙན་སེང་གནང་མེད་པར་བརྟེན། གཟིགས་སྐོར་འདིའི་ནང་དོན་ཞིབ་ཕྲ་ཁག་གསང་རྒྱ་ཆེན་པོ་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་དུ་ཕེབས་བསུའི་མཛད་སྒོ་རགས་བསྡུས་ཤིག་གི་རྗེས་སུ། སྲིད་འཛིན་ཕོ་བྲང་གི་ནང་ལ་ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་གྱི་དབུ་ཁྲིད་རྣམ་གཉིས་ཀྱིས་མཇལ་འཛོམས་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས། Encouraged by the progress that's been made, I commented that, ཨབ་གྷ་ནི་སི་ཐན་གྱིས་ཉེ་བའི་ཟླ་ཤས་ཀྱི་དུས་རིང་ལ་ཏཱ་ལི་བན་དྲག་འཐབ་གྱེན་ལོག་པ་དེ་དག་ལ་ཁ་གཏད་དམག་འཐབ་དེར་གྲུབ་འབྲས་གང་འཚམ་ཞིག་བྱུང་བའི་ཐོག་ལ་ཨ་མི་རི་ཀའི་མི་མང་ཚོས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་མཆོག་གིས་ཨབ་གྷན་གཞུང་གིས་ཀྱང་འཛིན་སྐྱོང་འཐུས་ཚང་དང་ལྐོག་ཟ་རུལ་སུངས་ལ་འཐབ་རྩོད་ཐེ་བའི་ཞི་བའི་སྤྱི་འབངས་ཀྱི་སྲི་ཞུ་ལས་དོན་དེ་དག་གི་ཐོག་ལ་ཡང་ཡར་རྒྱས་ཀྱི་གྲུབ་འབྲས་གཅིག་མཚུངས་ཡོང་བ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛའི་གིས་ཀྱང་ཨ་མི་རི་ཀའི་མི་མང་གིས་ཨབ་གྷ་ནི་སི་ཐན་གྱི་འཛིན་སྐྱོང་སྒྲིག་འཛུགས་ཁག་བསྐྱར་གསོ་བྱེད་རྒྱུར་རོགས་རམ་དང་། དེ་བཞིན་འདས་པའི་ལོའི་དུས་རིང་ལ་རྒྱབ་སྐྱོར་གནང་བ་དེ་དག་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། How's it going, Bagram? སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱལ་ས་ཀ་བུལ་གྱི་ཕྱི་རོལ་དུ་ཡོད་པའི་སྦ་ཁན་གནམ་ཐང་དུ། ཡུལ་འདིའི་ནང་ལ་ཨ་མི་རི་ཀའི་དམག་མི་2500་ལྷག་ཙམ་ཡོད་པ་དེ་དག་དང་མཇལ་འཕྲད་གནང་སྟེ། དམག་འཁྲུག་གི་གོད་ཆག་ཚབས་ཆེ་བྱུང་བའི་རྒྱལ་ཁབ་འདིའི་ནང་ལ་བདེ་འཇགས་ཀྱི་གནས་སྟངས་སླར་གསོ་བྱེད་རྒྱུར། ཨ་མི་རི་ཀའི་དམག་མི་ཚོས་བློས་གཏོང་དང་དཀའ་སྤྱད་འབད་བརྩོན་བྱེད་བཞིན་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀ་ནི་ཨབ་གྷ་ནི་སི་ཐན་གྱི་མཐུན་གྲོགས་རེད་ཅེས་དང་། ད་ཆ་ཨབ་གྷ་ནི་སི་ཐན་གྱི་མི་མང་ཚོར་རང་གི་བདེ་འཇགས་འགན་སྲུང་བྱེད་རྒྱུའི་ནུས་ཤུགས་ཡོད་རེད་ཅེས་གསུངས་ཡོད་པ་རེད། Now, the Afghans have suffered for decades. ཨབ་གྷན་མི་མང་ཚོས་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་དམག་འཁྲུག་གི་དཀའ་སྡུག་མྱངས་ཡོད་རེད། འོན་ཀྱང་། ང་ཚོ་འདིར་ཡོང་དགོས་དོན་ནི་ཨབ་གྷ་ནི་སི་ཐན་གྱི་དམག་མི་ཞིག་ནས་བདེ་འཇགས་ཉེན་རྟོག་པ་དང་། ཞིང་པ་མི་མང་ནས་ན་གཞོན་སློབ་ཕྲུག་ཚོའི་བར་ལ། ཡུལ་དེའི་རྒྱ་ཆེ་མི་མང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ནུས་ཤུགས་དེ་དག་དོན་འཁྱོལ་ཡོང་བ་བྱེད་རྒྱུ་དང་། ཆབས་ཅིག་ཡུན་རིང་དཀའ་སྤྱད་ཀྱི་འབྲས་བུ་ཞི་བདེའི་གནས་སྟངས་ཤིག་བསྐྲུན་ཐབས་སུ་མཐུན་འགྱུར་རོགས་རམ་བྱ་རྒྱུ་དེ་ཡིན། ཉེ་ལམ་ཨ་མི་རི་ཀ་དང་མཐུན་ཕྱོགས་ཡུལ་ཁག་གི་དཔུང་དམག་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་ཏཱ་ལི་བན་དྲག་འཐབ་གྱེན་ལོག་པ་དང་ཨལ་ཁ་ཏའི་དཔུང་ཚོགས་དེ་དག་ལ་ཁ་གཏད་འཐབ་འཛིང་གི་ལས་འགུལ་དེ་དག་ཇེ་ཆེར་གཏོང་བཞིན་པའི་སྐབས་འདིར། ད་རེས་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ཡུལ་འདིའི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། We are going to disrupt and dismantle, defeat and destroy Al Qaeda. ང་ཚོས་ཨལ་ཁ་ཏ་དང་དེའི་མཐུན་ཕྱོགས་མཐར་ལྷུང་བ་དེ་དག་ཕམ་ཉེས་དང་རྩ་མེད་གཏོར་བཤིག་གཏོང་རྒྱུ་ཡིན། ང་ཚོའི་དམིགས་ཡུལ་འདི་ཡིན། དམིགས་ཡུལ་འདིའི་ཆེད་དུ་ཨབ་གྷ་ནི་སི་ཐན་གྱི་ནང་ལ་ང་ཚོའི་བསྒྲུབ་བྱའི་ལས་དོན་དེ་དག་ཀྱང་ཁ་གསལ་རེད། ང་ཚོས་ཨལ་ཁ་ཏའི་ཉེན་སྲུང་གབ་ཡུལ་དེ་དག་མེད་པ་བཟོ་རྒྱུ་ཡིན། ང་ཚོས་ཏཱ་ལི་བན་གྱི་ཤུགས་རྐྱེན་བསྐྱར་ལངས་མི་ཡོང་བ་བྱ་རྒྱུ་ཡིན། སྲིད་འཛིན་ཨོ་བྷ་མ་མཆོག་གིས་ཏཱ་ལི་བན་ལ་ཁ་གཏད་འཐབ་འཛིང་འདི་ནི་ཨ་མི་རི་ཀའི་མི་མང་གི་མི་ཚེའི་ཐོག་ལ་ཤུགས་རྐྱེན་ཡོད་པ་མ་ཟད། ཨབ་གྷ་ནི་སི་ཐན་གྱི་མི་མང་གི་འཚོ་བའི་ཐོག་ལ་ཡང་ཤུགས་རྐྱེན་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་མཆོག་གིས་ཨབ་གྷ་ནི་སི་ཐན་གྱི་ནང་ལ་འཚོ་བའི་གནས་སྟངས་ཇེ་བཟང་དུ་གཏོང་རྒྱུ་འདི་ནི་ཡུལ་འདིའི་ནང་ལ་ཨ་མི་རི་ཀའི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་དེ་ཡང་རེད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲ་བ་ཡིས་ཨེ་ཤི་ཡའི་མངའ་ཁུལ་གྱི་ཚོགས་པ་ཁག་གི་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། བོད་དོན་ལས་འགུལ་གྱི་མ་འོངས་ལས་དོན་ཐབས་ཇུས་འཆར་འགོད་དང་ད་ག་ནང་བཞིན་ཚོགས་པ་ཁག་ནང་ཁུལ་མཉམ་འབྲེལ་བྱ་བ་གྲུ་འདེགས་བྱེད་ཕྱོགས་ཇི་དགེའི་ཐོག་ལ་གྲོས་བསྡུར་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། ད་རེས་ཉེ་ཆར་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་དོན་ཚོགས་པ་ཁག་ལས་གྲུབ་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲ་བ་ཡིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱི་ཟླ་3་པའི་ཚེས་26་ནས་8་ཀྱི་བར། ཉི་མ་གསུམ་གྱི་རིང་ལ་ཨེ་ཤི་ཡའི་ནང་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གྲོས་བསྡུར་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དེའི་ནང་ལ་རྒྱལ་ཁབ་11་ནས་བོད་དོན་ཚོགས་པ་ཁག་གི་འཐུས་མི་52་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་འདི་གོ་སྒྲིག་གནང་མཁན་སྐུ་ཞབས་འཇམ་དབྱངས་རྡོ་རྗེ་ལགས་ཀྱིས། ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ཇི་ཡིན་སྐོར་ལ་གསུངས་དོན། དེ་ནས་ད་འདི་ནང་ལ་ང་ཚོས་སྐད་ཆ་བཤད་པ་འདི་གས་ནི་སོ་སོའི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཡང་ཕྱིན་བྱས་ད་འདི་གས་ཕར་ག་ཚོད་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཟེར་བྱས་ཅིག་ཡེག་འདི་གས་རེད་བ། འདི་གས་ཡང་ཀྱང་འདི་གས་ནང་ནས་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ཤས་ལ་ཡང་ཅིག་དཔལ་འབྱོར་ཡག་པོ་ཡོད་མཁན། ཁ་ཤས་ལ་ཡང་མི་འབོར་ཡག་པོ་ཡོད་མཁན། ཁ་ཤས་ལ་ཡང་ཅིག་ག་ཟེར་དགོས་རེད། ཅིག་ས་གནས་ཀྱི་མཐུན་རྐྱེན་ཡག་པོ་ཡོད་མཁན་དེ་འདྲ་ཡོང་དུས་ཙམ་པ་ད་ང་ཚོའི་ཚོགས་པ་འདི་གས་འདི་གས་ནས་ཚུར་རུག་རུག་བཟོས་བྱས་གང་ཅི། བོད་དོན་འདི་ད་སྤྱི་པའི་དོན་དག་རང་སོང་ཙང་འདི་གས་ཀྱི་ནུས་པ་དེ་རུག་རུག་བཟོས་བྱས་ཨ་ནི་མཉམ་དུ་གི་ལས་ཀ་བྱེད་ཐུབ་ཡག་གི་ད་དེ་འདྲའི་བསམ་བློ་བཏང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་འབྲེལ་མཐུད་དྲ་བ་འདི་ནི་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་རྩོད་ལེན་ལས་འགུལ་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་ཚོགས་པ་སྒྲིག་འཛུགས་བྱེ་བྲག་དེ་དག་གི་ནུས་ཤུགས་གོང་མཐོར་དང་། ལས་དོན་ཚགས་ཚུད། ནང་ཁུལ་ལས་དོན་ཟུང་འབྲེལ་བྱེད་ཐབས་བཅས་སུ་དམིགས་ཏེ་2000་ཐམ་པའི་ལོ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྤྱི་ཁྱབ་དྲ་བ་དེ་གསར་འཛུགས་གནང་ཡོད་པ་དང་། ད་ཆ་རྒྱལ་ཁབ་50་ལྷག་ཙམ་གྱི་ནང་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ 170་ལྷག་ཙམ་ཞིག་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་འདི་ནི་དམིགས་བསལ་བོད་ཀྱི་ནང་ལ་ད་ལྟའི་ཛ་དྲག་གི་གནས་སྟངས་ལ་གཞིགས་ཏེ། ཨེ་ཤི་ཡའི་ནང་ཡོད་པའི་བོད་དོན་ཚོགས་པ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་མིའི་རང་དབང་རྩོད་ལེན་ལས་འགུལ་གྱི་ཆེད་དུ་མཉམ་འབྲེལ་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་མ་འོངས་ལས་དོན་གྱི་ཐབས་ཇུས་ཀྱི་ཐོག་ལ་གྲོས་བསྡུར་བྱས་ཏེ་གཏན་འབེབས་བྱེད་རྒྱུར་དམིགས་པ་ཞིག་ཡིན་པ་རེད། དབྱིན་ཡུལ་གྱི་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་འབྲེལ་མཐུད་དྲ་བའི་ལས་འགུལ་བ་མན་ཊི་མེག་ནན་གྱིས་བརྗོད་དོན་དུ། ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ནས་འཐུས་མི་ཕེབས་ཡོད་པ་རེད། We've gathered all of the Tibet support groups who ད་རེས་ང་ཚོས་རྒྱ་གར་དང་ལྷོ་ཀོ་རི་ཡ། ཉི་ཧོང་། ཐའེ་ཝན། ཧོང་ཀོང་། བང་ལ་དེཤ་སོགས་ཨེ་ཤི་ཡའི་ནང་ཁོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དག་གི་མ་འོངས་ལས་དོན་འཆར་གཞི་དང་ཐབས་ཇུས་གོ་བསྡུར་བྱས་ཏེ། བོད་དོན་ལས་འགུལ་དེ་ནུས་ཤུགས་ཇེ་ཆེར་གཏོང་ཐབས་བྱེད་ཀྱི་ཡོད། We can coordinate and build the Tibet movement. ཡང་རྒྱ་གར་གྱི་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཞིག་གིས་བརྗོད་དོན། Myself, Buddha Priya Thul. ངའི་མིང་ལ་བུདྡྷ་པྲི་ཡ་ཨ་ཐུར་ཟེར་གྱི་ཡོད། ངོས་རང་འདས་པའི་ལོ་ལྔ་དྲུག་གི་རིང་ལ་བོད་མིའི་རང་དབང་རྩོད་ལེན་ལས་འགུལ་གྱི་ནང་ལ་མཉམ་ཞུགས་བྱས་པ་ཡིན། ངའི་དམིགས་ཡུལ་གཙོ་བོ་ནི་བོད་དོན་ལས་འགུལ་འདི་ཡར་རྒྱས་གཏོང་རྒྱུར། མ་འོངས་པར་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་བསམ་ཚུལ་གོ་བསྡུར་དང་ཤེས་རྟོགས་བྱེད་རྒྱུ་དེ་ཡིན། ཡང་ཨེ་ཤི་ཡའི་བོད་དོན་རྒྱབ་སྐྱོར་བ་འདི་ཡིས་གསུངས་དོན། 那尤其这里有很多这个 དམིགས་བསལ་གྱིས་དེ་རིང་འདིར་རྒྱལ་སྤྱིའི་སྤྱི་ཚོགས་གང་ས་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བའི་གྲོགས་པོ་མང་པོ་མཉམ་དུ་འཛོམས་ཡོད་པ་དང་། ངས་བསམ་ན་ང་ཚོ་ལ་ཕན་ཚུན་བགྲོ་གླེང་གི་གོ་སྐབས་བྱུང་བ་དང་མཉམ་དུ། གནས་སྟངས་གང་ལ་འགྱུར་ཡང་མ་འོངས་པ་མུ་མཐུད་ནས་བོད་དོན་གྱི་ཐད་ལ་རྒྱབ་སྐྱོར་གྱི་ནུས་པ་འདོན་རྒྱུའི་རེ་བ་ཡོད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་འབྲེལ་མཐུད་དྲ་བའི་ཨེ་ཤི་ཡའི་མངའ་ཁུལ་གྱི་ཚོགས་པ་ཁག་གི་ཉི་མ་གསུམ་གྱི་ཚོགས་འདུའི་དབུ་འབྱེད་ཚོགས་ཆེན་འདིའི་ཐོག་ལ། བཙན་བྱོལ་བོད་གཞུང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་སྟེ། བཙན་བྱོལ་བོད་གཞུང་དང་རྒྱ་ནག་སྲིད་གཞུང་གི་དབར་ལ་འབྲེལ་ལམ་གྱི་གནས་བབ་ཀྱི་ཐད་ལ་གྲུབ་འབྲས་ཇི་ཡོང་ལ་མ་ལྟོས་པར་བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ་དེ་གལ་ཆེར་ངོས་འཛིན་གྱིས་མུ་མཐུད་རྒྱུན་འཁྱོངས་བྱ་རྒྱུ་ཡིན་ཞེས་དང་། ཡང་རྒྱལ་སྤྱིའི་བོད་དོན་ཚོགས་པ་ཁག་གི་རྒྱབ་སྐྱོར་འགྱུར་བ་མེད་པར་སྲ་བརྟན་ལ་བརྟེན་ནས། བོད་མིའི་རང་དབང་རྩོད་ལེན་གྱི་ལས་འགུལ་རྒྱུན་གནས་ཐུབ་རྒྱུར་ལེགས་སྐྱེས་ཆེན་པོ་ཕུལ་བ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཨེ་ཤི་ཡའི་མངའ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱ་གར་གྱི་ནང་ཚོགས་འདུ་དང་པོ་དེ་2008ཀྱི་ལོ་ལ་ཚོགས་པའི་རྗེས་སུ། ད་རེས་ཀྱི་ཚོགས་འདུ་འདི་ཐེངས་གཉིས་པ་ཡིན་པ་རེད།